མྱོང་བྱེད་དེ་དོན་སྤྱི་དྲན་པ་ཡོད་ཡིན། སྔོ་འཛིན་མ་ཚད་ཡིན། ཡུལ་མྱོང་ཡིན་རེད་བ། ཡུལ་མྱོང་ཡུལ་དེ་ཡུལ་དོན་ཡོད་པའི་རྒྱལ་ཚབ་རིན་པོ་ཆེ་ལེའུ་གསུམ་པའི་སྐབས་སུ། ཤིང་རྟ་ཆེན་པོ་དེ་དག་གིས་ཐ་སྙད་གོམས་པའི་རིགས་པ་ལ་བརྟེན་ནས་འགོག་གི་འདུག་སྟེ། ཡིན་པ་ཡིན་ན་ཡང་ཁོ་བོ་ནི། ཡུལ་མྱོང་ཡུལ་རེད་བ། ཡུལ་མྱོང་ཡུལ་དེ་ཡུལ་དོན་ཡོད་པའི་ཕྱིར། ཨ་ནི་ཡུལ་དོན་མྱོང་བ་ཡོད་པའི་ཡུལ་ཅན་དྲན་པ་ཡོད་པའི་ཕྱིར་ཟེར། སོ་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 ནས་བཀོད་རེད་ཟེར། རེད་བ། ག་དེ་ཕྱི་དུས་ཚེམ་ག་ཚེ། འདི་རེད་བ། དྲན་པ་ལས་ཀྱང་བདག་རིག་འགྱུར་ཞེས་པའི་སྐབས་སུ་དུས་སུ་གྲུབ་པ་མ་ཡིན་པ། ས། ཡ། རང་རིག་གྲུབ་མཁན་དེ་ཉིད་ཀྱི་ལུགས་ལ། སྔོན་པོ་ཆོས་ཅན། ཁྱོད་མྱོང་རྒྱུ་ཡོད་པར་ཐལ། ཡོད། ཡོད་པ་ཡིན་ན་སྔོན་པོ་མྱོང་རྒྱུ་དེ་སྔོ་འཛིན་མིག་ཤེས་དེ་ཆོས་ཅན། རང་མྱོང་མ་ཡིན་པར་ཐལ། ཨ་ལས། དེ་རེད་སོང་ཨ། ད་མྱོང་རྒྱུ་རེད་སོང་ཡང་ཆོས་ཅན་ཡིན་ད། ཡིན་ན་ཨ་ཚེ། ཡ། དེ་འདྲ་བ་དེ་རང་མྱོང་ཡིན་ཏེ། ངོ་བོ་གཅིག་པའི་མྱོང་རྒྱུ་ཡིན་པའི་ཕྱིར་ཟེར་རྒྱུ་ཡིན་པར་ཐལ། ཡིན་པ་ཡིན་ན་སྔོན་པོ་རྟོགས་པའི་རྗེས་དཔག་ཆོས་ཅན། གཞན་མྱོང་ཡིན་པར་ཐལ། སྔོན་པོ་རྟོགས་པའི་རྗེས་དཔག་དེ་ཆོས་ཨོ་ཡ། ཅི་བྱེད། ཡིན་པར་ཐལ། ངོ་བོ་ཐ་དད་པའི་མྱོང་རྒྱུ་ཡིན་པའི་ཕྱིར། ཁྱབ་པ་མ་རེད། ཝ་ཚ། དེ་ཆོས་ཅན། སྔོན་པོ་རྟོགས་པའི་རྗེས་དཔག་ཆོས་ཅན། རང་མྱོང་དང་གཞན་མྱོང་གང་རུང་མ་ཡིན་པར་ཐལ། ཅི་བྱེད། ག་རེ་ཡིན། རང་མྱོང་འགྲོ་ས་མེད་ན་བདག་ཉིད་གཅིག་པ་མེད་པ། གཞན་མྱོང་ཡིན་པ། ཨོ་གཞན་མྱོང་ཡིན་པར་ཐལ། ཚ། གཞན་མྱོང་རིགས་པས་ཁེགས་པ་མ་ཡིན་པར་ཐལ། ད་ལྟ་རང་རིག་ཨ་ལ་ལ་ཨ་ལ་དང་པོ་ཡིན་ད། ཨ་ལ་དང་པོ་ཡིན་ད། དང་པོ་ཡིན་ད། རང་རིག་དེ་ལ་ཡིན་ཀྱང་། ཡ་གཞན་མྱོང་རིགས་པས་མ་ཁེགས་པར་ཐལ། ཡོད། ཝ་ཚ། ཡིན་མ་ཟད། ཨེ་ཁ་ད་ནི། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་འཐོར་གྱི་ཡོད། གཞན་མྱོང་རིགས་པས་ཁེགས་པའི་ཕྱིར། དེ་རང་རིག་གྲུབ་པའི་རིགས་པ་གྲངས་ཅན་མ་ཡིན་པར་ཐལ། མ་ཡིན་པར་ཐལ། རིགས་པ་དེ་མ་གྲུབ་པའི་ཕྱིར། རིགས་པ་གྲངས་ཅན་ལས་དེ་རེད་ད་གི་སྔོ་འཛིན་ཆོས་ཅན་མྱོང་ ཚིག་ནི་ཚིག་ནི་བྱུང་བྱས་ཙང་སྔོ་འཛིན་ཆོས་ཅན་སྟེང་དུ་རྟགས་ཁྱབ་པ་ཀློག་ཡ་ཡོད་མ་རེད་བ། ཁྱབ་པ་དཔེ་ཡི་སྟེང་དུ་ཀློག་ནས་ཨ་ནི་ཆོས་ཅན་སྟེང་དུ་གྲུབ་བསྒྲུབ་བྱ་གྲུབ་དགོས་ཀྱི་རེད་བ། ཡིན་མ་ཡིན། ཡ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་འཐོར་ཆོག་པ་དེ་སེམས་ཙམ་པས་ཁས་ལེན་པ་མ་ཡིན་པར་ཐལ། གཞན་མྱོང་རིགས་པས་ཁེགས་པ་དེ་ཡང་སེམས་ཙམ་པས་ཁས་ལེན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་རང་གི་བློ་ལ་གཞན་མྱོང་རིགས་པས་མ་ཁེགས་པའི་ཕྱིར། མ་ཁེགས་པར་ཐལ། གཞན་མྱོང་ཡོད་པའི་ཕྱིར། ཡོད་པར་ཐལ། སྔོན་པོ་རྟོགས་པའི་རྗེས་དཔག་དེ་དེའི་ཕྱིར།